གངས་ཅན་གླིང་ནང་ལ་ཞུ་ཡས་ཅིག་ལ། ད་ད་ལོ་ང་ཚོ་གི་ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་བཞེངས་པ་ཡིན་ན་དཀའ་ལས་ཁག་པོ་བྱེད་ས་རེད། ད་ག་ད་སྐུ་ངོ་རྣམ་པ་གཉིས་དངོས་གནས་དྲང་གནས་བཀའ་མོལ་ཡག་པོ་ཅིག་གནང་བྱས་ཕྱིན་ནས། ཨ་ནི། ཏན་ཏན་ཐུགས་ཕན་ཅིག་གསོས་ས་རེད་བསམ་གྱི་འདུག་བཤད་འདི་མ་གཏོགས། ཨ་ནི་ང་རང་ཚོ་ཚང་མ་ཉེན་ཁ་ལྗིད་པོ་སྒང་ལ་སླེབས་བསྡད་ཀྱི་འདུག་ད་ལོ། ད་ལོ་དངོས་གནས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་མ་བཞེངས་པ་ཡིན་ན་ཏག་ཏག་རེད་བསམ་གྱི་འདུག་ང་རང་ཡིན་ནའི། བཤད་འདི་མ་གཏོགས། གལ་སྲིད་སྐུ་ངོ་གཉིས་ཀ་བཞེངས་པ་ཡིན་ན་དཀའ་ལས་ཁག་པོ་བྱེད་ས་རེད། ཨ་ནི་ང་རང་ཚོ་གི་ད་ག་ད་2011ནས་བྱས་ནས་ད་ལྟ་བར་དུ་20བསྡད་པ་ནང་བཞིན་ད་ཡང་2030བར་དུ་བསྡད་ཡག་གི་ཉེན་ཁ་ལྗིད་པོ་ཆགས་ཉེན་ཁ་འདུག་ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཅིག་མ་བཞེངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚང་མས་ཀྱི་རེ་སྐུལ་འདྲ་པོ་ཅིག་ཞུས་བྱས་བྱས་ནས་སྙན་ཞུ་འདྲ་པོ་དེ་འདྲ་ཕུལ་ཡ་མེད་འགྲོ་བསམ་གྱི་འདུག་ཚང་མས་ཀྱི་དངོས་གནས་སྙན་ཞུ་འདྲ་པོ་ཅིག་ཕུལ་བ་ཡིན་ན། ཏན་ཏན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱི་དགོངས་པ་ཅིག་བཞེས་ཀྱི་ཡོད་འགྲོ་བསམ་གྱི་འདུག་སྤྱིར་བཏང་བྱས་ན་ངས་གོ་ཡ་དེ་ལ་ཡ། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་ག་ད་དངོས་གཞི་ལ་བཞེངས་ཀྱི་མེད། དངོས་གཞི་མ་རེད་དགོངས་དག་སྔོན་འགྲོ་ལ་བཞེངས་ཀྱི་མེད་གསུང་གི་ཡོད་ས་ད་ལྟ། ཨ་ནི་གལ་སྲིད་མི་མང་གིས་ཨ་ནི་འོས་མཐོ་པོ་ཞེ་པོ་སླེབས་བྱས་ན། ཨ་ནི་མོ་རང་རང་ལ་རེ་བ་ཤེས་ད་དེ་འདྲ་གཏམ་བཤད་བཤད་ཡ་དང་ཕར་ཚུར་ཕྱོགས་མཐའ་ཁག་ལ་ཕེབས་ཡ་དང་དེ་འདྲ་གནང་གི་མེད་གསུངས་པ་རེད་ས་དེ་འདྲ་ཅིག་གོ་ཡོང་གི་འདུག་ད་ལྟ། ད་ད་ལོ་དངོས་གནས་ཚང་མའི་གི་རེ་བ་དེ་ལ་ཡག་སྐུ་ངོ་སྤེན་པ་ཚེ་རིང་ལགས་རང་སྲིད་སྐྱོང་ལ་ཕེབས་ཐུབ་པ་ཡིན་ན། དངོས་གནས་སྐབས་དང་དུས་ལ་བབ་པ་གི་ཚང་མའི་གི་དངོས་གནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མས་གི་རེ་བ་ཤུགས་ཆེན་པོ་ཞིག་རྒྱབ་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚང་མས་གི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཡག་ནི་སྙན་ཞུ་ཅིག་ཕུལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ང་རང་ཚོ་གི་ད་སྙན་ཞུ་ལ་འོ་ད་ཨེབ་ལི་ཀེ་ཤན་འདྲ་པོ་ཅིག་ད་སྐུ་ངོ་ད་ལོ་མ་བཞེངས་རོགས་བྱེད་ཟེར་བྱས་ནས་དེ་འདྲས་ཅིག་ད་ང་རང་བསམ་ཚུལ་ཡིན། ནོར་བ་འཁྲུག་པ་ཡོད་ན་དགོངས་སེལ་རང་ཞུ་ཡ་ཡིན་འདུག་གལ་སྲིད་སྐུ་ངོ་གཉིས་ཀ་བཞེངས་པ་ཡིན་ན་ནི་དཀའ་ལས་ཁག་པོ་བྱེད་ཀྱི་རེད་བསམ་གི་འདུག་ཨ་ནི་སྐྱེས་ཐོབ་100%ཐམ་པ། དངོས་གནས་90%བར་ཆད་སྐྱེས་ཐོབ་སླེབས་ཀྱི་རེད་བསམ་གི་འདུག་ག་རེ་ཟེར་ན་ང་ཚོ་དབུས་གཙང་གི་འོས་དེ་དུམ་བུ་མང་པོ་ཅིག་ལ་ཐོབ་ས་རེད་བ། 100%ནས་ད་བརྒྱ་ཆ་ཕལ་ཆེར་50འབྲོང་ཆུང་དངོས་གྲུབ་ལགས་ལ་འགྲོ་གི་རེད། 30%སྐུ་ངོ་སྤེན་པ་ཚེ་རིང་ལགས་ལ་འགྲོ་གི་རེད། ཨ་ནི་བརྒྱ་ཆ་ཕལ་ཆེར་10ཕལ་ཆེར་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འགྲོ་གི་རེད། ཨ་ནི་10%སྐུ་ངོ་བློ་བཟང་སྙན་གྲགས་ལགས་ལ་འགྲོ་གི་རེད། ཕལ་ཆེར་སྒྲོལ་མ་རྒྱ་རི་ད་སྐྱེས་ཐོབ་ལ་དེ་བླུག་མ་རེད་བསམ་གི་འདུག་འོ་དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ཀྱི་ད་རེས་གཟབ་གཟབ་བྱས་ན་མ་གཞི་དཀའ་ལས་ཁག་པོ་རེད་ཤག་ད་སྐྱེས་ཐོབ་ལ་ཉེན་ཁ་ལྗིད་པོ་འདུག་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་མ་བཞེངས་ན་ཨ་ནི་ང་ཚོ་ཏོག་ཙམ་རེ་བ་འདྲ་པོ་སླེབས་བསྡད་ཀྱི་འདུག་བསམ་གྱི་འདུག་ང་རང་བསམ་ཚུལ་ཡིན་ད། ད་དེ་ཡང་ནོར་བ་འཁྲུག་པ་ཡོང་སྲིད་རེད་བ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ།